བཀྲ་ཤིས་བདེ་ལེགས། སློབ་ཕྲུག་ཚོ་ཡང་བསྐྱར་ང་ཚོ་མཇལ་བར་དགའ་པོ་ཞེ་དྲག་བྱུང་། ད་ཡང་དེ་རིང་ང་ཚོ་ཞེ་སའི་འདིའི་སྔོན་ལ་ཞེ་སའི་སློབ་ཚན་སྦྱངས་པ་ཡིན་པ། མིང་ཚིག་ཁ་ཤས་སྦྱངས་པ་ཡིན་པ། ད་ཡང་ད་ལྟ་ག་རེ་ཟེར་ན་ཞེ་ས། ད་མི་གཞན་པ་ལ་རྒྱབ་དུས་ཙམ་པ་ག་འདྲས་རྒྱག་དགོས་མིན་སྐོར་ལ་ཡང་ཚིག་ཁ་ཤས་ཤིག་མར་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ཡག་པོ་གསན་རོགས་གནང་ཞུ་གི་ཡིན་ད། དང་པོ་དེ་ལ་ང་ཚོ་མི་ཐུག་པ་དེ་ག་ལ་ཡ་ག་རེ་ལབ་དགོས་རེད་ཟེར་ན་འཚམས་འདྲི་བྱེད་ཀྱི་རེད་བ། བདེ་པོ་ཡིན་པས་ཟེར་སྐད་ཆ་བཤད་དགོས་རེད་བ། འོ་ད་ཁྱེད་རང་གི་པཱ་ལགས་ཨ་མ་ལགས་ད་ག་ནང་བཞིན་ཁྱེད་རང་རྒན་ལགས་ཡང་མིན་ན་ཁྱེད་རང་གི་ངོ་ཤེས། ཨ་ནི་ཁྱེད་རང་ལས་དགུང་ལོ་བགྲེས་པ་ཁྱེད་རང་ལས་སློབ་སྦྱོང་ཡག་ག་འོ་དེ་འདྲས་ཡོད་རེད་བ། འོ་ཁོ་ན་ཚོ་ལ་ཡ་ཨ་ནི་སྐད་ཆ་བཤད་དུས་ག་འདྲས་བཤད་དགོས་རེད། ཡང་སོ་སོ་དང་གཅིག་པ་ཡིན་པ་ལོ་ཚད་གཅིག་པ་ཡིན་པའི་གྲོགས་པོ་ལ་ག་འདྲས་བཤད་དགོས་རེད། འོ་དེ་ཚོ་མར་འདུག་སེ་བྱས་ངོ་སྤྲོད་ཕིག་ཙིག་ཞུས་རེད་བ། དང་པོ་སྤྱིར་བཏང་ང་ཚོ་གཟུགས་པོ་བདེ་པོ་ཡིན་པས་ཟེར་སྐད་ཆ་དེ་བཤད་ཀྱི་རེད་བ། གཟུགས་པོ་ལབ་ཡ་ནི་ང་ཚོ་ཚང་མས་ལབ་ཀྱི་རེད་བ། གཟུགས་པོ་གི་ཞེ་ས་དེ་ལ་ཡ་སྐུ་གཟུགས། སྐུ་གཟུགས་ལབ་ཀྱི་རེད་ད་ཤེས་སོང་། འོ་ཡ། ད་དང་པོ་དེ་ལ་ག་རེ་ལབ་ཀྱི་རེད། དཔེར་ན། རང་གཟུགས་པོ་བདེ་པོ་ཡིན་པས་སྐད་ཆ་དྲི་བ་རེད་བ། རང་གཟུགས་པོ་བདེ་པོ་ཡིན་ནམ། ད་ཡི་གེའི་སྒང་ལ་ཡིན་ནམ་ལབ་ཀྱི་རེད་བ། ང་ཚོ་དུས་རྒྱུན་སྐད་ཆ་བཤད་དུས་རང་གཟུགས་པོ་བདེ་པོ་ཡིན་པས་ལབ་པ་ཅིག་རེད་བ། དེ་ང་ཚོ་གྲོགས་པོ་ཕར་ཚུར་སྐད་ཆ་བཤད་སྟངས་དེ་ད། ད་དེ་ནས་ཁྱེད་རང་ལས་ཡོན་ཏན་ཆེ། ཁྱེད་རང་ལས་དགུང་ལོ་མཐོ་རེད་བ། དེ་འདྲས་ཀྱི་མི་ལ་ཡ་ཞེ་ས་བྱས་བྱས་ཕར་ཞུ་དུས་ཙམ་པ་ལ་ག་འདྲས་ཞུ་གི་རེད། ཁྱེད་རང་སྐུ་གཟུགས་གསལ་ཐང་ཡིན་པས། ངས་སོང་། ཁྱེད་རང་སྐུ་གཟུགས་གསལ་ཐང་ཡིན་པས། སྔོན་ལ་ཡ། བཀྲ་ཤིས་བདེ་ལེགས། རེད་བ། བཀྲ་ཤིས་བདེ་ལེགས་ཞུ་གི་རེད་བ། ཡང་མིན་ན་ཞོགས་ཀས་ཡིན་ན་སྔ་དྲོ་བདེ་ལེགས། ཁྱེད་རང་སྐུ་གཟུགས་གསལ་ཐང་ཡིན་པས། འོ་ཡ། དེ། ཡ། ཞེ་ས་བྱས་བྱས་ཞུ་ས་དེ་བྱས། ང་ཚོ་གྲོགས་པོ་ནང་ཚོགས་ཕར་ཚུར་ལབ་དུས་ག་འདྲས་ལབ་དགོས་རེད། རང་གཟུགས་པོ་བདེ་པོ་ཡིན་པས། འོ་དེ་བྱས། དང་པོ་དེ། ད་དེ་ནས་གཉིས་པ་དེ་ལ་ཡ་ང་རང་ཚོ་ཞེ་ས་གཅིག་ལ་ཡ་མགོ་ལ་ཡ་ག་རེ་ཟེར་གྱི་རེད། མགོ་ལབ་ན་འདི་རེད་བ་མགོ། མགོ་དེ་ལ་ཞེ་ས་བརྒྱབ་ན། དབུ་ལབ་དགོས་རེད་བ་དབུ། འོ་ཡ། ད། རང་གི་མགོ་ལ་ག་རེ་བྱས་སོང་། ལབ་དགོས་རེད་བ། མི་འདི་མགོ་དེ་ལ་ཡ་ཐོག་པར་སྐད་ཅིག་བྱས་འདུག་ན་རང་མགོ་ལ་ག་རེ་བྱས་སོང་ལབ་དགོས་རེད་བ། ང་ཚོ་གཅིག་པ་ཡིན་པ་ལ་ཡ། ད་ཡང་སོ་སོ་ལས་དེ་ཐོག་ཅིག་ལ་ཡ་ཞེ་ས་བརྒྱབ་བྱས་སྐད་ཆ་དྲི་དགོས་ཡོད་ན། ཁྱེད་ཀྱི་དབུ་ལ་ག་རེ་གནང་སོང་། ཁྱེད་ཀྱི་དབུ་ལ་ག་རེ་གནང་སོང་། ག་རེ་བྱས་སོང་ཟེར་ན་གྲོགས་པོ་བྱས། ག་རེ་གནང་སོང་ལབ་ན། ཞེ་ས་བྱེད་སའི་ཡུལ་དེ། ཁྱེད་རང་དབུ་ལ་ག་རེ་གནང་སོང་། འོ་དེ་བྱས་དབུ་དེ་རེད་བ། ད་དེ་ནས་མིག་མིག་མིག་དེ་ཞེ་ས་དེ་ལ་ག་རེ་ཟེར་རེད། སྤྱན་ཟེར་གྱི་ཡོད་པ། འདི་ཁྱེད་རང་ཚོས་མཁྱེན་གྱི་ཡོད་པ། སྤྱན། འདི། མིག་གི་སྤུ་འདི་ལ་སྤྱན་སྤུ་ཟེར་གྱི་རེད། མིག་སྤུ་འདི་ལ་སྤྱན་སྤུ་ཟེར་གྱི་རེད་ཟེར་བ། བྱས་ཙང་འདི་མིག་འདི་ལ་སྤྱན་ཟེར་གྱི་ཡོད་རེད་བ། བྱས་ཙང་མིག་གི་ཞེ་ས་ལ་སྤྱན་ཟེར་གྱི་ཡོད་རེད། འོ་ཡ། ད། མིག་ལ་མིག་ཤེལ་གྱོན་དང་། ད་རང་གི་གྲོགས་པོ། མིག་ཤེལ་གྱོན་མཁན་བྱས་ན་མིག་ཤེལ་ཕ་གིར་སླེབས་འདུག་ན་ཝེ། ཨ་ལེ་སྔོན་ལ་མིག་ལ་མིག་ཤེལ་གྱོན་དང་ལབ་དགོས་རེད་བ། སྔོན་ལ་ཡ། ཕ་གིའི་ཡི་གེ་དེ་མ་བལྟས་གོང་ལ་ཡིན་ནའི་མར་མ་འགྲོ་གོང་ལ་ཡིན་ནའི་རེད། གཅིག་ལ་ཡ། ཨ་ལེ་སྔོན་ལ་མིག་ལ་མིག་ཤེལ་གྱོན་དང་ཨ་ནི་ང་ཚོ་སྐད་ཆ་བཤད་ཆོག་ཟེར་ཡ་རེ་གཅིག་ཡོང་གི་རེད་བ། འོ་དེ་མིག་ལ་མིག་ཤེལ་གྱོན་དང་ཕར་གཅིག་ལབ་དགོས་རེད་བ། ད་དེ་ལ་ཡ། ཞེ་ས་བརྒྱབ་བྱས་ཞུས་པ་ཡིན་ན་ཡང་འདི་ལས་མཐོ་ཙམ་ཅིག་ལ་རང་གི་གུས་ཞབས་བྱེད་སའི་ཡུལ་དེ་ལ་ཞེ་ས་བརྒྱབ་བྱས་ཞུ་དུས་ག་འདྲས་ཞུ་གི་རེད། སྤྱན་ལ་སྤྱན་ཤེལ་སྐྱོན་དང་། སྤྱན་ལ་སྤྱན་ཤེལ། མིག་ཤེལ། མིག་ཤེལ་ཟེར་མིག་གི་ཤེལ་སྒོ་དེ་རེད་བ། མིག་ཟེར་ན་སྤྱན་རེད་བ། ཤེལ་སྒོ་རང་འཇགས་བཞག་སྤྱན་ཤེལ། རེད་བ། སྤྱན་ཤེལ། སྤྱན་ལ་གོན་ཡག་གི་ཤེལ་སྒོ་དེ་སྤྱན་ཤེལ། ཨོ། སྤྱན་ལ། སྤྱན་ཟེར་ན་མིག་ལ་རེད་བ། སྤྱན་ལ་སྤྱན་ཤེལ་སྐྱོན་དང་། སྐྱོན་ཟེར་ན་རྒྱབ་དང་ཟེར་དེ་རྒྱབ་ཟེར་དེ་ཞེ་ས་དེ་སྐྱོན་དང་། ཡིན་ཟེར་བ། སྤྱན་ལ་སྤྱན་ཤེལ་སྐྱོན་དང་། ཨོ་དེ་བྱས། ད་དེ་ནས་སྣ་ཁུག་སྣ་ཁུག་ཟེར་དེ་སྣ་ཁུང་ལབ་དགོས་རེད་བ། ང་ཚོ་ཡི་གེ་བྲིས་དུས་སྣ་ཁུང་ལབ་དགོས་རེད་བ། ཨོ། སྣ་ཁུང་ལབ་དུས་ཙམ་པ་དེ་ཨི་ཁུང་ཡོད་ཙང་སྣ་ཡིན་པ་དེ་ཨི་ཁུང་ཡོད་ཙང་སྣ་ཁུང་ལབ་དགོས་རེད་བ། ཨོ་དེ་སྣ་ཁུང་དེ་ཞེ་ས་བརྒྱབ་ན་ག་འདྲ་ཟེར། ཤ་ང་ས་ཤངས། ཤངས། ཨོ་ཡ། ཤངས། སྣ་ཁུག་གི་ཞེ་ས་དེ་རེད་ད། ད་དེ་ལས་སླ་པོ་མི་འདུག་བ་དེ། ཚིག་དེ་ཕལ་ཆེར་ཁག་པོ་འདུག་བ། ཤངས། ཤངས། ཤ་ང་ས་ཤངས། ཤངས། ཨོ་ཡ། སྣ་ཁུག་ཤངས། ཤངས་སྣ་ཆེན་པོ། རེད་བ། ཤངས་བཟང་པོ། སྣ་ཁུག་ཆེན་པོ་ལ་ཟེར་གྱི་ཡོད་རེད་ད། ཤངས་བཟང་པོ་ལབ་དགོས་རེད་བ། འོ་ད་དེ་བྱས་བྱས་ཨ་ནི་སྣ་ཁུག་ལ་ཡ། རེད་བ། ག་འདྲས་སེ་ལབ་དགོས་རེད་ཟེར་ན། ཕྱི་རྒྱལ་གྱི་ནང་ལ་བཞུགས་མཁན་ཚོས་འདུག་སེ་ད་ཕྱི་རྒྱལ་སྐོར་སེ་སྣ་ཁུག་ཆེན་པོ་འདུག་བ། འོ་བྱས་ཙང་། ཁོ་སྣ་ཁུག་ཆེན་པོ་ཡོད་རེད། རེད་བ། ཁོ་སྣ་ཁུག་ཆེན་པོ་ཡོད་རེད་ཟེར་བ། ཡིན་ཙང་ཁོ་སྣ་ཁུག་ཆེན་པོ་ཡོད་རེད། འོ་ད་འདི་ཞེ་ས་རྒྱག་དགོས་རེད་ད། ད་འདི་ཞེ་ས་བརྒྱབ་ན་ག་འདྲས་རྒྱག་གི་རེད། ཁོང་ཤངས་ཆེན་པོ་ཡོད་རེད། རེད་བ། ཁོང་ཤངས་ཆེན་པོ་ཡོད་རེད། སྣ་ཁུག་ལ་ཤངས་ཡིན་པ། ཤངས་ཆེན་པོ་ཡོད་རེད། འོ་དེ་བྱས། ད་དེ་ནས་ཁ། སྐད་ཆ་བཤད་སའི་ཁ། ཁ་ལག་ཟ་སའི་ཁ། བ། ཁ་དེ་ལ་ཞེ་ས་བརྒྱབ་ན་ག་རེ། ཞལ། ཞ་ལ་ཞལ་བ། ཞལ། ཞལ། འོ་ཡ། ད་དེ་ལ་ཡང་ང་ཚོ་གྲོགས་པོ་ནང་ཚོགས་ལ་ཡང་སྐད་ཆ་བཤད་ཀྱི་ཡིན་ན། དོན་དག་དེ་ཁོའི་ཁ་ནས་བཤད། དོན་དག་འདི། ད་རེས་ངས་གོ་ཡག་གི་དོན་དག་འདི་ཁོའི་ཁ་ནས་བཤད་སོང་། བ་བཤད་པ་རེད། བཤད་སོང་ག་ལབ་ནས། དོན་དག་འདི་ཁོའི་ཁ་ནས་བཤད། ཨོ། ཕལ་སྐད་བྱས། ད་ཞེ་ས་བརྒྱབ་ན་སྐད་ཆ་ད་ག་རང་ཞེ་ས་བརྒྱབ་ན་ག་འདྲས་རྒྱག་དགོས་རེད། དོན་དག་འདི་ཁོང་གི་ཞལ་ནས་གསུངས། དོན་དག་འདི་ཁོང་གི་ཞལ་ནས་གསུངས། ཨོ། བཤད་པ་དེ་ལ་གསུངས་པ། ཞལ། བ། ཁ་ལ་ཡ་ཞལ། བཤད་པ་ལ་གསུངས། ཨོ། དོན་དག་འདི་ཁོང་། ཁོ་ཟེར་དེ་ཞེ་ས་དེ་ལ་ཁོང་། རེད་བ། ཁོའི་ཞལ་ནས་ཁོང་གི་ཞལ་ནས་གསུངས། ཨོ་ཡ་དེ་ག་བྱས། ད་དེ་ནས་ཐ་མ་དེ་ལ་ཨམ་ཅོག་ཨམ་ཅོག་ཨམ་ཅོག་གི་ཞེ་ས་ག་རེ། སྙན་ཅོག་སྙན་ཅོག་ལབ་དགོས་ད་སྙན། སྙན་པོའི་སྙན། སྙན་པོ། ཨ་ནི་མ་སྙན་པ་འདྲ་མ་འདྲ་གོ་ཉན་དེ་སྙན་ཅོག་ལབ་དགོས་རེད། སྙན་པའི་ཅོག་རེད་བ། ཨོ་སྙན་ཅོག་སྙན་ཅོག་དེ་ལ་ཡ་ཨ་ནི་སྦྱར་བྱས་དཔེར་ན་ང་ཚོའི་ཚིག་ནང་ལ་ག་འདྲས་རེད་ན་རང་ཨམ་ཅོག་ཉོན་ཨ། ངས་ཅིག་བཤད་གོ། རང་ཨམ་ཅོག་ཉོན་ཨ་ལབ་དགོས་ཡོད་བ། ཨོ་རང་ཨམ་ཅོག་ཉོན་དང་ངས་ཅིག་བཤད་གོ་ལབ་པ་རེད་དོ། ཨོ་དེ་ཨམ་ཅོག་ཉོན་དང་ཟེར་ཡ་དེ་ཞེ་ས་བརྒྱབ་ན་ག་འདྲས་ལབ་དགོས་རེད། ཁྱེད་རང་སྙན་ཅོག་གསན་དང་། ཡང་མིན་ན་ཁྱེད་རང་སྙན་ཅོག་གསན་གནང་དང་། གསན་གནང་དང་མ་བརྒྱབ་ནས་ཁྱད་པར་ཡོད་མ་རེད། ཁྱེད་རང་སྙན་ཅོག་གསན་དང་། ཨ་ལས་ངས་ཞུས་གོ། ངས་ལབ་དགོས་ས་དེ་སོ་སོ་མར་ཕབ་དུས་ངས་ཞུས་གོ་རེད་བ། ངས་ཞུས་གོ། ཁྱེད་རང་སྙན་ཅོག་གསན་དང་། ངས་ཞུས་གོ། ངས་བཤད་གོ། ཁྱེད་རང་ཨམ་ཅོག་ཉན་དང་ཟེར་བ་རེད་ད། ངས་ཞུས་གོ། ཁྱེད་རང་སྙན་ཅོག་གསན་དང་། ཨོ་ཡ། ཨོ་འདུག་བྱས་བྱས་ད་ལྟ་ཞེ་སའི་སློབ་ཐུན་འདི་འདུག་བྱས་བྱས་ཨ་ནི་དུམ་བུ་དང་པོ་དེ་དེ་འདྲས་བྱས་ཚར་བྱས། འདི་རྗེས་ལ་ཡང་ང་ཚོ་བར་མཚམས་ག་ས་ཨ་ནི་བར་མཚམས་བཞག་བྱས་ཡང་ང་ཚོ་ཞེ་སའི་དགོངས་པ་གཉིས་པ་དེ་མར་མུ་མཐུད་བྱས་ཨ་ནི་སློབ་ཁྲིད་ཞུ་གི་ཡིན། ཡང་ཙང་ད་ད་རེས་སློབ་ཚན་དེ་ནང་ཁྱེད་རང་ཚོ་ཨོ་ཤེས་སོང་ཨ། མུ་མཐུད་ནས་ཨ་ནི་བཀའ་མོལ་གནང་གིན་གནང་གིན་གནང་དགོས་ད་དེ་སྦྱོང་བརྡར་རེད། དེ་མ་གནང་བ་ཡིན་ན་ཨམ་ཅོག་ཉན་ཨ་ནི་གཡུག་བཞག་ཨམ་ཅོག་ཉན་གཡུག་བཞག་བྱས་ན་ཨ་ནི་ག་གེ་ཤེས་ཀྱི་མ་རེད་ད་ཁྱེད་ཚོས། འོ་ད་དེ་འདྲས་ཡིན་ཡང་ཞུ་གོ་ང་ཚོ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཡོད།